སློབ་ཚན་དྲུག་པ། ཉེ་འབྲེལ་དང་ཚོད་དཔག་ཉེ་འབྲེལ་དང་ཚོད་དཔག་ཨིན་ཇི་ནང་ག་འདྲ་བྲིས་འདུག Round and estimate ལབ་བྲིས་འདུག་ཨ། ད་སློབ་ཚན་འདི་སྦྱང་བའི་སྐབས་ལ་ང་ཚོས་ག་བ་ག་བ་དོ་སྣང་སྤྲད་ཀྱི་རེད། དང་པོ་དེ་གཟིགས་ཨ། ཧྲིལ་གྲངས་ཀྱི་ཉེ་འབྲེལ་བྱེད་སྟངས་སྦྱང་གི་རེད། གཉིས་པ་དེ་ལ་ཡ་སིལ་གྲངས་ཀྱི་ཉེ་འབྲེལ་བྱེད་སྟངས་ཅིག་སྦྱང་གི་རེད། དེ་ལ་ཡང་ཕྲུ་གུ་གཉིས་སྐད་ཆ་བཤད་ཀྱི་འདུག་ཨ། སྐད་ཆ་ག་རེ་བཤད་ཀྱི་འདུག་དོན་གྲུབ་ལགས། ཉེ་འབྲེལ་ཟེར་ན་ག་རེ་ཟེར་གྱི་རེད་དམ། དེ་འོག་དེ་ལན་ག་རེ་རྒྱག་གི་འདུག་གྲངས་གང་ཞིག་གང་ལ་ཉེ་བ་དེར་འབྲེལ་དགོས། དཔེར་ན་77ཟེར་གྱི་འགྲེལ་བཤད་ཅིག་རྒྱག་གི་འདུག་ཨ། བུ་མོ་དེ་གིས་ལན་ག་རེ་རྒྱག་གི་འདུག་གཟིགས་དང་། བྱས་ན་14ལྟ་བུར་མཚོན་ན། 14ནི་20ལས་10ལ་ཉེ་བས་10ལ་འབྲེལ་དགོས་པ་རེད་དམ་སྐད་ཆ་དྲིས་འདུག་ཨ། བུ་དེས་ལན་ག་རེ་རྒྱག་གི་འདུག་ད་ག་རང་རེད། ལན་རྒྱག་འདུག་ཨ། དཔེར་ན་77ནི་70ལས་80ལ་ཐག་ཉེ་བས། 77ནི་80ལ་འབྲེལ་དགོས། བུ་མོ་དེས་ལན་ག་རེ་ཟེར་གྱི་འདུག་གཟིགས་ཨ། ཨོ། བྱས་ན་80ཙམ་ཞེས་ཚོད་དཔག་བྱས་ཀྱང་ཆོག་གམ་སྐད་ཆ་དྲིས་འདུག་ཨ། བུ་དེ་གི་ལན་དེ་ཀློག་གི་ཡིན་ད། དེ་རང་རེད། ང་ཚོས་དེ་རིང་ཧྲིལ་གྲངས་དང་སིལ་གྲངས་ཀྱི་ཉེ་འབྲེལ་དང་ཚོད་དཔག་ལ་སློབ་དགོས། བུ་མོ་དེས་ལན། དོན་གྲུབ་ལགས་ཐུགས་རྗེ་ཆེ་ཟེར་བྲིས་འདུག་ཨ། བྱས་ཙང་ཁྱེད་རང་གིས་ད་ལྟ་དེ་ལ་ཡ་ཕན་ཚུན་སྐད་ཆ་བཤད་པའི་གི་དྲི་བ་དྲིས་ལན་དེ་ལ་ཡ་ཁྱེད་རང་ག་རེ་གོ་ཚོད་སོང་། ཡང་བསྐྱར་ཅིག་ཀློག་གནང་ཨ། ཁྱེད་རང་ངོས་ནས། དྲུག་ཚེག་གཅིག་ཧྲིལ་གྲངས་ཀྱི་ཉེ་འབྲེལ་དང་ཚོད་དཔག་ད་དེ་གཟིགས་ཨ། ད་ཧྲིལ་གྲངས་ཀྱི་ཉེ་འབྲེལ་དང་ཚོད་དཔག་འདི་ག་རེ་ཟེར་གྱི་ཡོད་རེད་ཞུས་པ་ཡིན་ན། དེ་ཡང་ཧྲིལ་གྲངས་སྒང་སྐད་ཆ་བཤད་དུས་ངས་ད་དེ་གྲངས་ཀ་1ནས་100བར་དུ་བཏོན་འདུག་ཨ། འདི་གི་ཆ་ཚང་ཧྲིལ་གྲངས་རེད་བ། ད་ཧྲིལ་གྲངས་འདི་ནང་ངས་ཨ་ལས་33ཅིག་ལ་ཡ་ཆ་བཞག་པ་ཡིན་ན། གྲངས་33འདི། གྲངས་30དང་42ལས་ག་བ་ཉེ་བ་འདུག་གཟིགས་དང་། 33ལས་ཡིན་པ། ངས་33འདུག་བྲིས་ཡོད་ད། 33འདི་30ལ་ཉེ་བ་འདུག་པས། 33འདི་40ལ་ཉེ་བ་འདུག་པས། 33འདི་30ལ་ཉེ་བ་འདུག་ཨ། བྱས་ཙང་33འདི་30ལ་ཕར་བྲིས་བཞག་དགོས་རེད། 40ལས་30ལ་ཉེ་བ་ཡོད་ཙང་30ལ་ཕར་བྲིས་བཞག་དགོས་རེད། ད་གལ་ཏེ་ངས་གྲངས་58ཅིག་ལེན་པ་ཡིན་ན། དེ་58ཅིག་ལ་རྟགས་ཤིག་རྒྱག་འདུག་ཨ། གྲངས་58ལ་ཆ་བཞག་ན། གྲངས་58དེ་60ལ་ཉེ་བ་འདུག་པས། 50ལ་ཉེ་བ་འདུག་པས། གྲངས་58ལ་གཟིགས་དང་། གྲངས་58དེ་60ལ་ཉེ་བ་འདུག་པས། 50ལ་ཉེ་བ་འདུག་པས། 50ལ་བརྩིས་པ་ཡིན་ན་དེ་འདི་ཆ་ཚང་ཅིག་གྲངས་རྒྱག་འདུག་ཨ། 50 51 52 53 54 55 56 57 58། ད་58ནས་བརྩིས་པ་ཡིན་ན་58 59 60། བྱས་ཙང་60ལ་ཉེ་བ་འདུག་ཨ། བྱས་ཙང་58དེ་60ལ་ཕར་བྲིས་བཞག་དགོས་རེད། 58ཡོད་ནས་60ཙམ་འདུག 33ཡོད་ན་30ལྷག་འདུག་ང་ཚོ་འདི་འདྲས་བྱས་ནས་ཚོད་དཔག་བྱས་ནས་སྐད་ཆ་བཤད་ཀྱི་ཡོད་ཨ། ཚོད་དཔག་བྱས་ཏེ་འདུག་ཚོད་དཔག་བྱེད་དགོས་རེད། རྩིས་དཔེ་དང་པོ་དེ་ལ་ཡ། 10ནས་ཉེ་ཤོས་སུ་འབྲི་བ་བྲིས་འདུག་ཨ། ད་དེ་ལ་ཡ། ཁྱེད་རང་གིས་གྲངས་ཐིག་ཅིག་སྤྲད་བཞག་གྲངས་ཐིག་འདི་ནང་ལ་ཡ། ཨང་ཀི་ག་རེ་ག་རེ་བྲིས་འདུག 40 41 42 43 44 45 46 47 48 59 50། 44 དང་46གཉིས་ཚོན་ཁྲ་ནང་བྲིས་འདུག་ཨ། ད་འོ་དེ་གཟིགས་དང་། 46 ད་ཅི་ཐད་50བྲིས་བཞག་དེའི་འཁྲིས་དེ་འགྲེལ་བཤད་ག་རེ་བྲིས་འདུག 46ནི་40ལས་50ལ་ཐག་ཉེ་བས་46ནི་50ལ་འབྲི་དགོས། 44ད་ཅི་ཐད་40བྲིས་འདུག་ཨ། ད་འདིའི་འགྲེལ་བཤད་འདིར་ད། 44ནི་50ལས་40ལ་ཐག་ཉེ་བས་44ནི་40ལ་འབྲི་དགོས། བྱས་ཙང་ཐག་ག་བ་ཉེ་བ་ཡོད་པའི་གི་འབྲི་སྟངས་འདི་སྟོན་བཞག་དཔེ་གཉིས་པ་དེ་གཟིགས་དང་། དཔེ་གཉིས་པ་དེ་ལ་ག་རེ་བྲིས་འདུག 100ནས་ཉེ་ཤོས་སུ་འབྲི་བ་བྲིས་འདུག་ཨ། 100ནས་ཉེ་ཤོས་སུ་འབྲི་བའི་སྐབས་ལ་ཁྱེད་རང་གྲངས་ཐིག་འདི་སྒང་ལ་ཡ་གྲངས་ཀ་ག་རེ་ག་རེ་སྤྲད་འདུག་གྲངས་ཐིག་འདི་གི་སྒང་ལ་ཡ་གྲངས་གནས་གསུམ་ཅན་རྐྱང་རྐྱང་སྤྲད་བཞག 100བྱས། སྤྱི་རྒྱ་10། སྤྱི་རྒྱ་20། སྤྱི་རྒྱ་30། སྤྱི་རྒྱ་40། སྤྱི་རྒྱ་50། སྤྱི་རྒྱ་60། སྤྱི་རྒྱ་70། སྤྱི་རྒྱ་80། སྤྱི་རྒྱ་90། 200། 210སྤྲད་འདུག་ཨ། ད་འདི་ནང་ནས་ཁྱེད་རང་ལ་ཡ་ཚོན་ཁྲ་ཅན་གྱི་གྲངས་གཉིས་བྲིས་བཞག་ཨ་ནི་ཚོན་ཁྲ་ཅན་གྱི་གྲངས་གཉིས་འདི་བདམས་པའི་སྐད་ཆ་རེད། ད་འདི་ནས་སྤྱི་རྒྱ་30ཞིག་བདམས་ཡོད་ན་ད་ཅི་ཐད་ནས་100བྲིས་འདུག་ཨ། འགྲེལ་བཤད་ག་རེ་བྲིས་འདུག་ཀློག་དང་། སྤྱི་རྒྱ་30ནི་200ལས་100ལ་ཉེ་བས། 100ལ་ཐག་ཉེ་བས་སྤྱི་རྒྱ་30ནི་100ལ་འབྲི་དགོས། དེ་འོག་དེ་ག་བྲིས་འདུག་སྤྱི་རྒྱ་70ད་ཅི་ཐད་200བྲིས་འདུག་ཨ། འགྲེལ་བཤད་ཀློག་ཨ། སྤྱི་རྒྱ་70ནི་100ལས་200ལ་ཐག་ཉེ་བས། ཕྱི་470ནི་200ལ་སྒྲིལ་དགོས། བྱས་ཙང་སྒྲིལ་སྟངས་དེ་གཟིགས་དང་། ད་དཔེ་གསུམ་པ་དེ་ཀློག་ཡིན་ད། སྟོང་གནས་ཉེ་ཤོས་སུ་སྒྲིལ་བ། གྲངས་འདི་སྒང་ལ་ཡ་གྲངས་ཚང་མ་སྟོང་ཅན་རྐྱང་རྐྱང་སྤྲད་བཞག 4000། 4400། 4300། 4400། འདུག་བྱས་ནས་4900། ཨ་ནི་5000བར་དུ་སྤྲད་འདུག་བ། དེ་ནས་གྲངས་གཉིས་ཀྱི་ལས་ཚོན་ཁྲ་ཅན་བྲིས་འདུག་བ། 4300དང་4600ལ་གཟིགས་དང་། ཁྱེད་རང་ལ་ཡ་འགྲེལ་བཤད་ག་རེ་རྒྱག་འདུག་འགྲེལ་བཤད་དང་པོ་དེ། 4600ནི་4000ལས་5000ལ་ཐག་ཉེ་བས། 4600ནི་5000ལ་སྒྲིལ་དགོས། 4300ད་ཅི་འཐེན་4000བྲིས་འདུག་བ། འགྲེལ་བཤད། 4300ནི་5000ལས་4000ལ་ཐག་ཉེ་བས། 4300ནི་4000ལ་སྒྲིལ་དགོས། བྱས་ཙང་སྒྲིལ་སྟངས་དེ་མགོ་ཡག་པོ་ཚོས་པ་བྱས། ང་ཚོ་ནམ་རྒྱུན་ཚོད་དཔག་བྱས་ནས་སྐད་ཆ་བཤད་པའི་སྐབས་ལ་4300ཡོད་པ་ཡིན་ན། ང་ཚོས་ཀྱི་ཚོད་དཔག་བྱས་ནས་སྐད་ཆ་བཤད་དུས་ག་རེ་བཤད་ཀྱི་རེད། 4300ལ་ཡ་4000། 4000འདུག་ཟེར་གྱི་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། དྲུག་ཚེག་གཉིས། རྩིས་གྲངས་ཀྱི་ཉེ་སྒྲིལ་དང་ཚོད་དཔག་ད་མ་གིའི་པར་ལ་གཟིགས་དང་། སློབ་ཕྲུག་གཉིས་ཀྱིས་གྲོས་གླེང་ཅིག་བྱས་འདུག་ཨ། འདི་ང་ཚོ་མར་ཀློག་ཡིན་ད། དོན་གྲུབ། འོ་ན་བཞི་དོར་ལྔ་སྒྲིལ་ཟེར་ན་སྐད་ཆ་དྲིས་འདུག་ཨ། འགྲེལ་བཤད་ག་རེ་རྒྱག་འདུག་གཟིགས་ཨ། རྩིས་གྲངས་ཚེག་རྗེས་ཀྱི་གྲངས་གང་ཞིག་ལྔའམ་ལྔ་ལས་མང་བ་ཡིན་ན། གྲངས་གཡོན་མར་སྒྲིལ་དགོས་པ་དང་། ལམ་སང་བུ་མོ་དེ་ག་རེ་ལབ་འདུག་བྱས་ན། རྩིས་གྲངས་ཚེག་རྗེས་ཀྱི་གྲངས་གང་ཞིག་ལྔ་ལས་ཆུང་བ་ཡིན་ན། གྲངས་དེ་དོར་དགོས་པ་ཡིན་ནམ་སྐད་ཆ་དྲིས་འདུག་ཨ། ཨ་ནི་བུས་ལན་ག་རེ་བརྒྱབ་འདུག་དེ་རང་རེད། རྩིས་གྲངས་ཀྱི་བཅུ་ཆའི་གནས་ཀྱི་གྲངས་གསུམ་ཚེག་བདུན་ལ་མཚོན་ན་ལྔ་ལས་མང་བ་སོང་། ལམ་སང་བུ་མོ་དེ་ལན་ག་རེ་བརྒྱབ་འདུག་གཡོན་ལ་གཅིག་སྒྲིལ་བས་གསུམ་ཚེག་བདུན་ནི་བཞི་ཆགས་ཀྱི་རེད། ཐུགས་རྗེ་ཆེ་བྲིས་འདུག་ཨ། བུ་དེ་ག་རེ་ལབ་འདུག་ཡིན་དང་ཡིན། དེ་ངས་བྱེད་འོས་པ་ཞིག་རེད། དེ་ཅ་ལག་དེ་ག་གཟིགས་དང་། དེ་ག་ག་རེ་བེད་སྤྱོད་བྱེད་ཡ་རེད་མཁྱེན་གྱི་ཡོད་བ། དེ་ཚོ་ང་ཚོ་རིང་ཚད་ཚད་འཇལ་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་བ། དེ་ཚོ་ཡོ་བྱད་དེ་གས། འདིའི་སྒང་ལ་ག་རེ་སྟོན་འདུག་སེན་ཊི་མི་ཊར་སྟོན་འདུག་བ། སེན་ཊི་མི་ཊར་སྟོན་འདུག་ཨ། སེན་ཊི་མི་ཊར་འདི་ནས་འགོ་བཙུགས་ཏེ། འདི་ནས་འགོ་བཙུགས་ནས་སེན་ཊི་མི་ཊར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར་དུས་མ་སེན་ཊི་མི་ཊར་10 20 30ལ་བྲིས་འདུག་ཨ། དེ་ནང་བཞིན་དེ་ལས་གཟིགས་དང་། འདི་ཚང་མ་སེན་ཊི་མི་ཊར་ནང་སྟོན་འདུག་ཨ། དེ་སེན་ཊི་མི་ཊར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། སེན་ཊི་མི་ཊར་10། སེན་ཊི་མི་ཊར་20། སེན་ཊི་མི་ཊར་30། དེ་སེན་ཊི་མི་ཊར་ནང་སྟོན་འདུག་ཨ། ད་ང་ཚོ་སེན་ཊི་མི་ཊར་གྱི་སྐད་ཆ་བཤད་པ་ཡིན་ན། དེ་གཟིགས་རོགས་གནང་ཨ། ངས་དེ་ལ་ཡ་མཛུབ་གུ་ཞིག་བཙུགས་ཡིན་ད། ངའི་སྨྱུ་གུའི་རྩེ་དེ་གཟིགས་ཨ། དྲུག་ལྔ་ནས་དྲུག་བདུན་བརྒྱད། སེན་ཊི་མི་ཊར་4དང་མི་ལི་མི་ཊར་8རེད་འདུག་ཨ། བྱས་ཙང་བཞི་ཚེག་བརྒྱད་བྲིས་རོགས་ཨ། བཞི་ཚེག་བརྒྱད། ད་བཞི་ཚེག་བརྒྱད་དེ་ལྔ་ལ་ཉེ་བ་འདུག་བཞི་ལ་ཉེ་བ་འདུག་ཁྱེད་རང་ཡག་པོ་གཟིགས་དང་མ་གི། ལྔ་དེ་འདི་རེད་བ། བཞི་ཚེག་བརྒྱད་དེ་ལྔ་ལ་ཉེ་བ་འདུག་བཞི་ཚེག་བརྒྱད་དེ་བཞི་ལ་ཉེ་བ་འདུག་བྱས་ཙང་འདུག་སེ་ལྟ་དུས་ལྔ་ལ་ཉེ་བ་འདུག་བ། བྱས་ཙང་བཞི་ཚེག་བརྒྱད། བཞི་ཚེག་བརྒྱད་དེ། བཞི་ཚེག་བརྒྱད། བཞི་ཚེག་བརྒྱད་དེ་ལྔ་ལ་ཉེ་བ་ཡོད་ཙང་། བཞི་ཚེག་བརྒྱད་སེན་ཊི་མི་ཊར་འདི་ལྔ་ལ་ཉེ་བ་ཡོད་ཙང་ང་ཚོ་ལྔ་ལ་ཕར་བྲིས་བཞག་གི་རེད། ལྔ་ལ་ཕར་བྲིས་རོ། ད་དེ་ནས་ངས་གྲངས་ཀ་གཞན་པ་ཅིག་ལེན་པ་ཡིན་ན། ངས་སྨྱུ་གུ་རྩེ་དེ་ག་པར་བཙུགས་འདུག་གཟིགས་ཨ། ད་དེ་ནས་བྱས་12བྱས། 12རྗེས་ལ་12.1། 12.2། ད་ངས་དེ་ལ་བཙུགས་སོང་ཨ། དེ་བཙུགས་པའི་སྐབས་ལ་ངའི་གི་སྨྱུ་གུ་རྩེ་དེ་12.2སྒང་ལ་བཙུགས་ཡོད་རེད་ད། སེན་ཊི་མི་ཊར་ག་ཚོད་ཆགས་རེད། 12.2ཆགས་པ་རེད། ད་འདི་12.2འདི་12ལ་ཉེ་བ་འདུག་13ལ་ཉེ་བ་འདུག་གཟིགས་དང་། 12བསྡད་འདུག་ཨ། 13བསྡད་འདུག་ཨ། ག་པར་ཉེ་བ་འདུག 12ལ་ཉེ་བ་འདུག་ཨ། 12.2གཟིགས་དང་དེ། 12.2། 12.2སེན་ཊི་མི་ཊར་འདི། 13ལས་12ལ་ཉེ་བ་ཡོད་ཙང་ང་ཚོས་12ལ་ཕར་བྲིས་བཞག་གི་རེད། བྱས་ཙང་འབྲི་སྟངས་འདི་སེན་ཊི་མི་ཊར་ཡིན་ནའི་འབྲི་སྟངས་འདུག་སེ་འབྲི་གི་རེད། ད་ཆུ་སྣོད་འདི་ལ་གཟིགས་དང་། ཆུ་སྣོད་འདི་ལ་ཡ་འདིའི་ནང་ལ་ངས་ཆུ་བླུགས་ཡོད། ཆུ་བླུགས་དུས་ག་ནས་ཆུ་འདི་དེ་གཟིགས་ཡ། ཆུ་དེ་འགུལ་སྐྱོད་བཏང་གི་རེད། ཆུ་འགུལ་སྐྱོད་བཏང་གི་འདུག་ཨ། ད་ཆུ་སྣོད་འདི་གི་ཚད་ག་འདྲ་རེད། འདི་ནས་འདི་བར་དུ་100། མི་ལི་ལི་ཊར་100། མི་ལི་ལི་ཊར་200། མི་ལི་ལི་ཊར་300། མི་ལི་ལི་ཊར་400། ད་ཆུ་འདི་ག་པར་འདུག་ཆུ་འདི་400་ལོངས་མི་འདུག་ཨ། 500་ལོངས་ཡོད་མ་རེད། 400་ལོངས་ཡོད་མ་རེད། ཅི་ད་ཆུ་འདི་ལ་ཡག་པོ་ལྟོས་དང་། ང་ཚོས་ཀྱི་ཆུ་འདི་ག་པར་སྒྲིག་དགོས་འདུག 300་ལ་སྒྲིག་དགོས་འདུག་ཨེ། མི་ལི་ལི་ཊར་300་ལ་སྒྲིག་དགོས་འདུག་ཨེ། མི་ལི་ལི་ཊར་400་ལ་སྒྲིག་དགོས་འདུག་ཨེ། ག་པར་ཉེ་འདུག 300་ལ་ཉེ་འདུག 400་ལ་ཉེ་འདུག་ཅིག་གཟིགས་དང་། ཨ་ནི་400་ལ་ཉེ་ཡོད་ན་ཨ་ནི་འདི་400་ལ་ཕར་སྒྲིག་དགོས་རེད་བ། བྱས་ཙང་མི་ལི་ལི་ཊར་300་ལ་ཉེ་བ་འདུག་མི་ལི་ལི་ཊར་400་ལ་ཉེ་བ་འདུག་ཆུ་འདི། གལ་ཏེ་400་ལ་ཉེ་བ་ཡོད་ན་ཨ་ནི་ང་ཚོ་400་ལ་ཕར་སྒྲིག་དགོས་རེད་བ། གང་ཟེར་དེ་ལ་ཡ་400་སླེབས་མི་འདུག 300་ལྷག་འདུག་ཡིན་ནའི་དེ་400་ཉེ་པོ་ཡིན་ཙང་400་ལ་ཡར་སྒྲིག་ཤེས་རེད། བྱས་ཙང་སྒྲིག་སྟངས་འདུག་སེ་རེད། ད་སློབ་ཚན་སིལ་གྲངས་ཀྱི་ཉེ་འབྲེལ་དང་ཚོད་དཔག་དེའི་འོག་གི་དཔེ་ཀ་པ་དེར་གཟིགས་དང་། ཐིག་ཤིང་ཅིག་སྤྲད་འདུག་ཨ། དེའི་འཁྲིས་ལ་ག་བྲིས་འདུག་སེན་ཊི་མི་ཊར་3.7་སྤྲད་ཤག་ཁྱེད་རང་ལ་ཡ། དེའི་འོག་གི་འགྲེལ་བཤད་ང་ཚོ་ཀློག་གི་ཡིན་ད། 3.7་སེན་ཊི་མི་ཊར། མདའ་གཅིག་འཐེན་ནས་བཞི། སེན་ཊི་མི་ཊར་4་ཡོད་སར་བྲིས་འདུག་ཨ། ད་ཁྱེད་རང་གིས་འགྲེལ་བཤད་ཀློག་དང་། སེན་ཊི་མི་ཊར་3.7་ནི་སེན་ཊི་མི་ཊར་3་ལས་སེན་ཊི་མི་ཊར་4་ལ་ཐག་ཉེ་བས། སེན་ཊི་མི་ཊར་3.7་ནི་སེན་ཊི་མི་ཊར་4་ལ་སྒྲིག་དགོས། འགྲེལ་བཤད་འདི་ཁ་གསལ་པོ་བྲིས་ཤག་ད་ཁ་པ་དེ་གཟིགས་དང་། དཔེ་ཁུག་གི་ལྗིད་ཚད་ལ་ཀི་ལོ་གི་རམ་1.6་ཡིན་ན། 1.6་ཡིན་ན། ཨ་ནི་འོ་དེ་གཟིགས་དང་། 1.6་kg། ཀི་ལོ་གི་རམ་ཟེར་གྱི་ཡོད་རེད་བ། མདའ་གཅིག་འཐེན་ནས་ག་བྲིས་འདུག་ཀི་ལོ་གི་རམ་2་བྲིས་འདུག་ཨ། ད་ང་ཚོ་འདིའི་འགྲེལ་བཤད་འདི་ཀློག་ཡིན་ད། ཀི་ལོ་གི་རམ་1.6་ནི་ཀི་ལོ་གི་རམ་1་ལས་ཀི་ལོ་གི་རམ་2་ལ་ཐག་ཉེ་བས། ཀི་ལོ་གི་རམ་1.6་ནི་ཀི་ལོ་གི་རམ་2་ལ་སྒྲིག་དགོས། བྱས་ཙང་སྒྲིག་སྟངས་འདི་ག་པར་ཉེ་འདུག་ག་འདྲས་བྲིས་འདུག་ཅིག་གཟིགས་ཨ། དེ་ནས་ག་པ་དེ་གཟིགས་དང་། ག་པ་དེ་ཆུ་སྣོད་ཀྱི་ཤོང་ཚད་ལི་ཊར་2.3་ཡིན་ན། ནི་འོག་དེ་ལ་ཡ་2.3་ལི་ཊར་ག་པར་བྲིས་འདུག་ལི་ཊར་2་ལ་བྲིས་འདུག་ཨ། གཉིས་རྒྱབ་ལོགས་ལ་ལི་ཊར་བྲིས་འདུག་ཨ། ད་ང་ཚོ་འགྲེལ་བཤད་དེ་ཀློག་གི་ཡིན་ད། ལི་ཊར་2.3་ནི་ལི་ཊར་3་ལས་ལི་ཊར་2་ལ་ཐག་ཉེ་བས། ལི་ཊར་2.3་ནི་ལི་ཊར་2་ལ་སྒྲིག་དགོས། ད་འདི་གས་འབྲི་སྟངས་འདི་གས་ཡག་པོ་མཁྱེན་པ་གནང་ཨ། ཁྱེད་རང་ཚོ་ལ་བྱེད་སྒོ་ཞིག་གནང་ཤག་དེ་ང་ཚོ་ཀློག་གི་ཡིན་ད། འཛིན་ཁང་ནང་གི་དངོས་པོ་གང་རུང་ལྔའི་རིང་ཚད་དང་ལྗིད་ཚད། མཐོ་ཚད་སོགས་ལ་ཚོད་དཔག་བྱེད་དགོས་པ་དང་། དེ་རྗེས་ཚད་འཇལ་ཏེ་ཉེ་འབྲེལ་བྱེད་དགོས། གཤམ་གྱི་སྦྱོང་ཚན་འདི་གས་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། སློབ་ཚན་འདིའི་རྗེས་ལ་བྱེད་སྒོ་གཉིས་ཤིག་གནང་འདུག་ཨ། འདི་གཉིས་ཆ་ལོ་སོ་སོས་རིམ་པས་ཀློག་མགོ་ཚོས་པ་བྱས་གནང་ཤོག་ཨ། ཉེ་འབྲེལ་སློབ་ཚན་དང་ཚོད་དཔག་འདི་སྦྱངས་ཚར་བའི་རྗེས་ལ་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཉུང་མཐའ་ལ་ག་རེ་ཤེས་དགོས་ཀྱི་འདུག་དང་པོ་དེ་ལ་གཟིགས་ཨ། ཧྲིལ་གྲངས་ཀྱི་ཉེ་འབྲེལ་སྦྱང་གི་རེད་བ། ཁྱེད་རང་གིས་ཤེས་དགོས་ཡ་ལ་ཡ། བཅུ་གནས་ཉེ་འབྲེལ་བྱེད་སྟངས་དང་བརྒྱ་གནས་ཉེ་འབྲེལ་བྱེད་སྟངས། ཚོད་དཔག་བྱེད་སྟངས་དེ་ཤེས་པ་བཟོས་གནང་དགོས་ཀྱི་འདུག་གཉིས་པ་དེ་གཟིགས་དང་། སིལ་གྲངས་ཀྱི་ཉེ་འབྲེལ་སྦྱངས་པའི་སྐབས་ལ། དེ་སྦྱངས་ཤེས་ཚར་བའི་རྗེས་ལ་ཁྱེད་རང་གིས་སེན་ཊི་མི་ཊར། ཀི་ལོ་གི་རམ། ལི་ཊར། དེ་གའི་གྲངས་ཀ་ཆུང་ཆུང་དེ་འདྲས་ཨ་ནི་ཕར་ཉེ་འབྲེལ་གནང་ཐུབ་པ་ཅིག་གནང་དགོས་ཀྱི་འདུག